ཧེ་ལོ་ལྷན་རྒྱས། Good morning. Okay. ད་ནམ་རྒྱུན་ང་ཚོ་དབྱིན་ཇི་གི་ནང་ལ་ཨོ་ཁེ་ཟེར་ཡ་ཡོད་ཤག་ད་བེད་སྤྱོད་ཤུགས་ཆེན་པོ་ཞེ་པོ་ར། ཨོ་ཁེ་ཟེར་དུས་ང་ཚོ་འགྲིག་གི་འདུག་ལབ་པ་རེད་བ། ཨོ་ཁེ་ལབ་ཡ་ཚིག་འདི་ད་དོན་དག་འདི་ནམ་རྒྱུན་ང་ཚོས་འགྲིག་ཤག་ཟེར་ཡ་གི་དེ་འདྲ་ཞིག་རེད། ཡིན་ན་ཁོང་ཚིག་ཨོ་ཁེ་ལབ་དུས་ཚིག་གི་བསྡུས་ཚིག་རེད། ད་འདི་གི་ཕུལ་ཕོམ་ཨོ་གིས་ག་རེ་མཚོན་གྱི་རེད། ཁེ་གིས་ག་རེ་མཚོན་གྱི་རེད། ནམ་རྒྱུན་ང་ཚོ་མང་ཆེ་གིས་all correct། ཨོ་དེ་གི་ALL all བྱས། ཨ་ནི་ཁེ་དེ་གི་CORRECT correct། All correct དེ་འདྲ་ཅིག་རེད། ཨ་ནི་ད་ཚིག་ཁོ་རང་དེ་ག་རེ་ཟེར་ན་གྷྲིག་གི་ཚིག་ར། ག་རེ་ཟེར་ན་ཨོ་ལ་ཀ་ལ་ལ་ཟེར་ན་ཨོ་ལ་ཀ་ལ། ཨོ་ལ་ཀ་ལ་ཟེར་ན་ད་ནང་དོན་དབྱིན་ཇི་ནང་ལ་བསྒྱུར་བ་ཡིན་ན་all correct ལབ་དེ་རེད། ད་མང་པོ་ཅིག་གིས་ཡང་དོན་དག་དེ་མགོ་ཚོས་པ་ཅིག་ཡང་ཚིག་འདི་གི་འགྲོ་སྟངས་འགྲོ་སྟངས་ཚིག་ཡོང་ཁུངས་འགྲོ་སྟངས་འདི་འདྲ་མགོ་མ་ཚོས་ཡོད་ཀྱི་རེད། ཨོ་ཁེ་ཟེར་ན་ཨོ་ལ་ཀ་ལ། ཨོ་ལ་ཀ་ལ་ཟེར་ན་all correct། ཚང་མ་འགྲིག་ཤག་ཟེར་གྱི་ནང་དོན་འདི་རེད། བཀྲ་ཤིས་བདེ་ལེགས།